ཨོ་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་གི་སྒྲུང་ཐུང་ཐུང་སྒྲུང་ལས་སླ་བོ་ནི་སྒྲུང་ལ་བསླབ་བྱ་ལེན་ཡ་ཡོད་རྒྱུ་གི་སྒྲུང་ཐུང་ཐུང་ཅིག་ནི་ང་ཚོ་ལབ་ཀྱི་ད། ད་སྒྲུང་གི་ཁ་བྱང་འདི་ག་རེ་རེད། 狼来了། 狼 ལབ་ཟེར་ན་སྤྱང་ཁུ་རེད་བ། སྤྱང་ཁུ། 来了 ལབ་ཟེར་ན་སླེབས་སོང་ལོ། སྤྱང་ཁུ་སླེབས་སོང་ལབ་རེད་ཡ། འདི་ཁོ་རང་གི་ཁ་བྱང་རེད། 从前有一个孩子。从前 ལབ་ཟེར་ན་སྔས་མ་སྔས་མ་ལབ་དགོས་རེད་བ། 从前有一个 ལབ་ཟེར་ན་有 ལབ་ཡོད་པ་རེད་བ། 一个 ལབ་ཟེར་ན་གཅིག་རེད་བ། 孩子 ལབ་ཟེར་ན་སྤུ་གུ། སྔས་མ་སྔས་མ་ལ་སྤུ་གུ་གཅིག་ཡོད་རེད་ལབ་ནས་སྒྲུང་བཤད་ཡོད་རེད་ང་ཚོ། 天天在山坡上牧羊。天天 ལབ་ཟེར་ན་རྟག་པར་ཞིག་ལབ་དགོས་རེད། 在山坡上 ལབ་ཟེར་ན་རི་གི་སྒང་ལ་ལབ་རྒྱུ་ང་ཚོ། 山坡上 ལབ་ཟེར་ན་རི་གི་སྒང་ལ་ག་རེ་བྱེད་དགོས་རེད། 牧羊 ལབ་ཟེར་ན་ལུག་འཚོ་ག་འགྲོ་བ། ལུག་རྫི་ལབ་དགོས་རེད། ད་སྔས་མ་སྔས་མ་སྤུ་གུ་གཅིག་ཡོད་རེད་ལབ། ཁོ་ད་རྟག་པར་ཞིག་རི་སྒང་ལ་ག་རེ་བྱེད་ག་འགྲོ་དགོས་རེད། ལུག་འཚོ་ག་འགྲོ་དགོས་རེད་ལབ། ཨོ་ཁེ། 有一天 ལབ་ཟེར་ན་ཉི་མ་གཅིག་ལ། ད་one day ལབ་འགྲོ་ཡ། 为了好玩。为了 ལབ་ཟེར་ན་ཆེད་དུ་ལབ་དགོས་རེད། ཁྱེད་རང་གི་ཆེད་དུ་ཁོ་གི་ཆེད་དུ་ལབ་ཡོད་ཅེ་ར། 为了好玩 ལབ་ཟེར་ན་སྐྱིད་པོ་ཡོང་ཡ་ཆེད་དུ། རྩེད་མོ་རྩེ་ཡ་གི་ཆེད། རྩེད་མོ་སྐྱིད་པོ་ཡོང་ཡ་གི་ཆེད་དུ། ད་好玩 ལབ་ཟེར་ན་ཨིན་ཇི་ཐོག་ནས་fun ལབ་ཀྱི་འདུག FUN，fun། ད་སྐྱིད་པོ་ཡོང་ཡ་ཆེད་དུ། 他故意对着山下大喊 ལབ་ཟེར་ན། 他 ལ་ཁོ་ར་故意 ལབ་ཟེར་ན་རྐང་བཙུགས་དེ་ལབ་དགོས་རེད། ང་ཚོ་རྐང་བཙུགས་ནས་བྱེད་མེད། རྐང་བཙུགས་ནས་བྱེད་ཡིན་ལབ་རྒྱུ་ལ་故意 ལབ་ཀྱི་ད་རྐང་བཙུགས་ནས་གོ་དགོས་རེད། 对着山下 ལབ་ཟེར་ན་ད་རི་གི་ཁ་ཐོག་ལ་མར་ག་རེ་ལབ་པ་ལབ་ཟེར་ན། 大喊 ལབ་ཟེར་ན། 大 ལབ་ཟེར་ན་ཆེན་པོ་རེད། 喊 ལབ་ཟེར་ན་སྐད་ཆེན་པོ་རྒྱབ་པ། ད་ཅི་ཁོ་ག་རེ་རྩེད་མོ་སྐྱིད་པོ་ཡོང་ཡ་ཆེད་དུ་ཁོ་རྐང་བཙུགས་ནས་ལ་རི་གི་སྐོར་ལ་ག་རེ་སྐད་རྒྱབ་རེད། 狼来了，狼来了། ག་ལབ་རེད། སྤྱང་ཁུ་སླེབས་སོང་། སྤྱང་ཁུ་སླེབས་སོང་ལབ་ནས་སྐད་རྒྱབ་རེད་ལབ། 村里人 ལབ་ཟེར་ན། 村 ལབ་ཟེར་ན་village རེད་བ། གྲོང་གསེབ་རེད་བ། 村里人 ལབ་ཟེར་ན་གྲོང་གསེབ་ཀྱི་མི་དེ་ཚོ་གོ་དགོས་རེད། ད་གྲོང་པ་གི་མི་དེ་ཚོ་ཡ། 跑来 ལབ་ཟེར་ན་སླེབས་པ་རེད། དོ་དོ་跑 ལབ་ཟེར་ན་རྒྱུག་པ་བྲོས་པ་རེད་བ། 跑来 ལབ་ཟེར་ན་སླེབས་པ། 一看 ལབ་ཟེར་ན་ལྟ་བ་དང་ལབ། ད་གྲོང་པ་མི་དེ་ཚོ་རྒྱུག་ཤར་ལས་ནས་ལྟ་ག་སླེབས་པ་དང་། 其实 ལབ་ཟེར་ན་དངོས་གནས་བཤད་པ་ཡིན་ན་ལབ་དགོས་རེད། གྲོང་སྡེ་in fact ལབ་རྒྱུ། 根本 ལབ་ཟེར་ན་never ལོ། རྩ་བ་ཉིད་ནས། 没有狼 ལབ་ཟེར་ན་སྤྱང་ཁུ་ཡོད་མ་རེད་ལབ། ད་ཁོ་ཚོ་གྲོང་པ་ཚང་མ་མི་ལྟ་ག་སླེབས་ར། སྤྱང་ཁུ་སླེབས་སོང་ལབ་ལྟ་ག་སླེབས་དུས་སྐབས་སུ་ཡིན་ནའི་ཡང་དངོས་གནས་བཤད་པ་ཡིན་ན་རྩ་བ་ཉིད་ནས་སྤྱང་ཁུ་ཡོད་མ་རེད་ལབ། 过了几天 ལབ་ཟེར་ན། 过了 ལབ་ཟེར་ན་འགྲོ་ཚར་བ་བརྒལ་ཚར་བ་རེད་བ། 几天 ལབ་ཟེར་ན་ཉི་མ་ཁ་ཤས་འགྲོ་ཚར་བའི་རྗེས་ལ། 他又喊了起来。他又 ལབ་ཟེར་ན་ཁོ་ཡང་རེད་བ། 喊了起来 ལབ་ཟེར་ན་སྐད་རྒྱག་སོང་ལབ་བྱེད་སྟངས་དགོས་རེད། 他又喊了起来 ལབ་ཟེར་ན་ཁོ་ཡང་སྐད་རྒྱག་སོང་ལབ། 这一次 ལབ་ཟེར་ན། 这 ལབ་ཟེར་ན་this རེད་བ། 一次 ལབ་ན་time ལབ་ར། this time ལབ་ར། ཐེངས་དེ་ལ་ལབ་དགོས། ད་བོད་སྐད་ཐོག་ནས། 这一次。大家都 ལབ་ཟེར་ན་everyone ལབ་ར། མི་ཚང་མ། 非常 ལབ་ཟེར་ན་དཔེ་མི་སྲིད་ཧ་ཅང་། 生气 ལབ་ཟེར་ན་ཁོང་ཁྲོ་ཟ་བ། 有一天 ལབ་ཟེར་ན་ཉི་མ་གཅིག་ལ། 狼真的来了 ལབ་ཟེར་ན་སྤྱང་ཁུ་དངོས་གནས་སླེབས་རེད་ལབ། 狼 ལབ་ཟེར་ན་སྤྱང་ཁུ་རེད་བ། 真的 ལབ་ཟེར་ན་དངོས་གནས་རེད་བ། 来了 ལབ་ཟེར་ན་སླེབས་པ། 那孩子 ལབ་ཟེར་ན་སྤུ་གུ་དེ་ལབ་ཡོད་ང་ཚོ། 怕 ལབ་ཟེར་ན་ཞེད་པ། 极了 ལ་怕 གི་རྒྱུ་ལུ་极了 ལབ་ཀྱི་བླུགས་པས་ན་ཧང་སང་ཡ་ཞེད་པ་ལ་གོ་དགོས། 那孩子怕极了 ལབ་ཟེར་ན་སྤུ་གུ་དེ་ཧང་སང་ཡ་ཞེད་རེད་ལབ། 又大喊 ཡང་སྐད་ཆེན་པོ་བྱས་ནས་སྐད་བཏང་རེད་ལབ། སྐད་རྒྱག་རེད་ལབ་རྒྱུ་ར། 狼来了，狼来了། སྤྱང་ཁུ་སླེབས་སོང་། སྤྱང་ཁུ་སླེབས་སོང་ལབ། 这次 ལབ་ཟེར་ན་ཐེངས་དེ་ལ་ལབ། this time རེད་བ། 谁也 ལབ་ཟེར་ན་སུ་གཅིག་ཡང་ལབ་དགོས་ར། 谁 ལབ་ཟེར་ན་སུ་ར། 也 ལབ་ཟེར་ན་ཡང་རེད་བ། 不 ལབ་ཟེར་ན་ད་ང་ཚོ་negative sentence རེད་བ། མ་མི་མི་མེད་པའི་སྟངས་རེད་བ། 再 ལབ་ཟེར་ན་ཡང་བསྐྱར་ལབ་དགོས་ར། འདི་གི་ 再 དེ་ཡང་བསྐྱར་ལབ་དགོས་ར། again ལབ་ཀྱི་རེད་བ། 相信 ལབ་ཟེར་ན་ཡིད་ཆེས། 他了 ལབ་ཟེར་ན་ཁོ་ལ་རེད་བ། ཐེངས་དེ་ལ་སུ་གཅིག་ཡང་ཁོ་ལ་ཡང་བསྐྱར་ཡིད་ཆེས་བྱས་ཡོད་མ་རེད་ལབ། ཁོ་ཚོ་ཟེར་ད་ག་ལབ་རེད། སྔས་མ་ཁོ་རྫུན་མ་རྐྱང་རྐྱང་བཤད་དུས་དང་ཁོ་རང་སྐྱིད་པོ་ཡོང་ཆེད་དུ་སྤྱང་ཀི་སླེབས་སོང་སྤྱང་ཀི་སླེབས་སོང་ལབ་སྐད་མང་པོ་རྒྱག་ཨ་ནི་གྲོང་པ་གི་མི་དེ་ཚོ་ལྟ་ག་སླེབས་འདུག་ལྟ་ག་སླེབས་དུས་ཁ་སྤྱང་ཀི་མི་འདུག་ཁོ་ག་རེ་བྱས་ན་རྩེད་མོ་རྩེ་གི་ཡོད་རེད་བ། ད་སྤྱང་ཀི་དངོས་གནས་སླེབས་དུས་སྐབས་སུ་ཨ་ནི་ཁོ་གིས་ལ་སྤྱང་ཀི་སླེབས་སོང་སྤྱང་ཀི་སླེབས་སོང་ལབ་ན་མི་དེ་ཚོ་ཡིད་ཆེས་ཀྱི་མི་འདུག་བ། ད་འདི་སྒྲུང་འདི་གིས་ག་རེ་ལབ་ཀྱི་ཡོད་ས་རེད་བ། ཨོ་ཁེ། ད་དེ་ཚོ་ཚང་མ་ངེད་ཀྱིས་རྟགས་རྒྱག་བཞག་འདུག་བ། དེ་ཚོ་ཚང་མ་ཚིག་གལ་ཆེན་པོ་འགྲོ་ད་ང་ཚོ་ནམ་རྒྱུན་ནས་བེད་སྤྱོད་བཏང་བསྡད་ཡ་འགྲོ་རེད། དཔེར་ན་从前ལབ་ཟེར་ན་སྔས་མ་སྔས་མ་རེད་བ། 天天ལབ་ཟེར་ན་རྟག་པར་ཞིག་牧羊ལབ་ཟེར་ན་ལུག་འཚོ་ག་འགྲོ་བ་ལུག་རྫི་ལབ་ར་ང་ཚོ། 为了ལབ་ཟེར་ན་ཆེད་དུ་ལབ། 为了། 好玩ལབ་ཟེར་ན་སྐྱིད་པོ་ཡོང་ཡ་ཆེད་དུ་ལབ་ཀྱི་ཡོད་ང་ཚོ། ཕན་ལབ་ཀྱི་ཡོད། 故意ལབ་ཟེར་ན་རྐང་བཙུགས་ནས། རྐང་བཙུགས་ནས། 其实ལབ་ཟེར་ན་in fact ལབ་ཀྱི་ཡོད་ང་ཚོ། ག་རེ། དེ་སྔའི་ཐོག་ལ་ལབ་ཡ་རེད་ཡ། 根本ལབ་ཟེར་ན་ནེ་ཝར་ལབ་རྩ་བ་ཉིད་ནས་ལབ་ཡ་ཆུ་ར། 非常ལབ་ཟེར་ན་ཧ་ཅང་དཔེ་མི་སྲིད་རེད་བ། 生气ལབ་ཟེར་ན་ཁོང་ཁྲོ་ཟ་བ། 怕ལབ་ཟེར་ན་ཞེད་སྣང་ཞེད་པ། 再ལབ་ཟེར་ན་ཡང་བསྐྱར་ལ་གོ་དགོས་རེད་ཡང་བསྐྱར། ཨ་གེན་ལབ་ར། 相信ལབ་ཟེར་ན་ཡིད་ཆེས་རེད་བ། ཨོ་ཁེ། ད་འདི་སྒྲུང་འདི་གིས་ག་རེ་ལབ་དགོས་ས་རེད། སོ་སོ་ཨིན་ཇིའི་ཐོག་ནས་མཆན་རྒྱག་ན་འགྲིག་གི་ཡོད། བོད་ཡིག་ཐོག་ནས་མཆན་རྒྱག་ན་འགྲིག་གི་ཡོད། རྒྱ་ཡིག་ཐོག་ནས་མཆན་རྒྱག་གི་ཡོད། ད་འདི་གིས་ང་ཚོ་བསླབ་བྱ་ག་རེ་སྤྲད་ཀྱི་འདུག་ལབ་ཡ་ཆུ་ར། སོ་སོ་ངོས་ནས་ཨ་ནི་སྐད་ཡིག་ག་རེ་ཐོག་ནས་ཨ་ནི་ཁྱེད་རང་གིས་བསླབ་བྱ་ག་འདྲ་ཞིག་ལེན་སོང་ཁོ་གིས་འདི་འདྲ་ཞིག་ཤེས་དགོས་ས་རེད་ལབ་ཡ་ཆུ་སོ་སོ་ལ་ལབ་ཡ་ཡོད་ན་ཨ་ནི་ངེད་ཀྱི་ཡུ་ཊུབ་གི་འོག་ལ་ཨ་ནི་མཆན་རྒྱག་རོགས་བྱེད་ལབ། ལགས་སོ་ཐུགས་རྗེ་གནང་།